མཐོང་ཡོང་གི་འདུག་ཡ། འདི། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མི་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ང་ཚོ་བརྙན་ཐུང་གཟིགས་སྐབས་སྐྱོ་བ་དང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ མང་པོ་ཞུ་ཡོད་ར། ད་ད་རེས་ང་ཚོ་གི་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ལབ་ན་ར་ཡ། ག་རེ་སྐོར་ལ་ཡིན་ལབ་ན་ར། ང་ཚོ་གི་ད་40+། 40+ཞེས་ར། ཨ་ནི་ Upper First Cup ཁ་ས་དེ་2024། ཨ་ནི་འདི་གི་ང་ཚོ་ཨ་ནི་ཨོ་རི་ས་ཕུན་ཚོགས་གླིང་གི་ད་རིང་མཉམ་ཞུགས་བྱེད་ག་འགྲོ་དུས་ཁོང་ཚོ་ད་རིང་ཐོབ་ནས་སླེབས་ཡོད་རེད། འདི་ལ་ང་ཚོ་ཝེལ་ཀམ་བྱེད་ག་འགྲོ་ཡ་ཡིན་ར། ད་ང་རང་ཚོ་ད་བསམ་བློ་གཅིག་ལ་བཏང་ན་ང་རང་ཚོ་ཡི་ད་ག་ལབ་རེད། བློ་དཔེ་ཕམ་པོ་བྱེད་ར། བློ་ཕམ་པོ་གཅིག་བྱེད་ར། འདི་མཉམ་དུ་ལ་ཡང་ང་རང་ཚོ་ཐོབ་པ་གཅིག་གིས་ད་ང་རང་ཚོ་གི་དགའ་སྣང་བྱེད་དགའ་བསུ་བྱེད་ར། འདི་ཡིན་ར། ད་ད་རིང་ང་ཚོ་ད་ལྟ་ང་ཚོ་གི་ཝེལ་ཀམ་བྱེད་ག་སླེབས་ཡིན་ར། ད་ལྟ་ཁོ་རང་ཚོ་སླེབས་རྒྱུ་རེད་ཤག་ཁོང་ཚོ་ཕ་ལ་ང་ཚོ་གི་ཁོང་ཚོ་རང་ད་ཝེལ་ཀམ་བྱེད་ག་འགྲོ་ཡ་ར། ད་རིང་ང་ཚོ་དེ་ཚང་མ་ང་ཚོ་ཕྱུ་པ་གྱོན་སླེབས་རེད། ཕྱུ་པ་གྱོན་ན་དེ་ད་ཁ་ལོ་ཡག་ག་འདུག་སོང་ཙང་། ལས་ཁུངས་ལ་ར། ད་ང་ཚོ་ད་ལྟ་ཅན་དི་པུར་ལ་སླེབས་ཡོད་ར། ཅན་དི་པུར་ལ་སླེབས་ཡོད། ད་རིང་ང་ཚོ་ཕུཊ་བོལ་40+ ཊུར་ན་མེན་ཊ་ཨ་པ་ཊིམ་ཚང་མ་སླེབས་ཡོད་རེད། མཉམ་དུ་ལ་ཊོ་ཕི་ཁྱེར་སླེབས་ཡོད་རེད། ཨ་ནི་འོ་དེ་དཔེ་དགའ་བསུ་ཡོད། སེམས་པ་ནང་ལ་ཡ་དགའ་བསུ་དཔེ་ཡོད། ད་འོ་དེ་ཞིག་ད་ང་ཚོ་དེ་ཅན་དི་པུར་ལ་སླེབས་ཡོད་ར། ཝེལ་ཀམ་བྱ་སླེབས། ཕེབས་བསུ་ཞུ་ཡ་སླེབས་ལ་འོ་ར། ཕེབས་བསུ་ཞུ་ཡ་སླེབས། ཕེབས་བསུ་ཞུ་ཡ་སླེབས། དམིགས་བསལ་དོ་སྣང་སྤྲད་རོགས་བྱེད། ང་ཚོ་ད་རིང་ཚང་མ་ནང་དུ་ལོག་གྱོན་སླེབས་མེད། ཕྱུ་པ་གྱོན་སླེབས་ཡིན། ང་རང་ཚོ་བོད་པའི་གི་ད་ཊེ་ཌི་ཤ་ནལ་ཡོད་ན་མེད་ན་ཡོད། འོ་འདི་གྱོན་ནས་སླེབས་པ། ང་རང་ཚོས་ང་ཚོས་ད་སྙིང་རྗེ་ཁོང་ཚོ་ཅན་དི་པུར་ལ་འབྱོར་གོ་རེད་ལ་འབྱོར་དུས་ང་ཚོ་ཝེལ་ཀམ་བྱེད་ག་སླེབས་ཡིན། དམིགས་བསལ་ད་ད་རིང་ང་ཚོ་སྤུན་ཀྱག་བུ་མོ་ཞིག་བི་བེ་ལེན་སི་སྤྲད་ཡོད། རྐང་བཙུགས་སླེབས་ཡིན། ཁོང་ཚོ་ཆེད་དུ་ཡོད། སྙིང་རྗེ་ང་རང་ཚོའི་ཡུལ་དགའ་སོང་། རྐང་བཙུགས་ཁོང་ཚོ་ཝེལ་ཀམ་བྱེད་ག་སླེབས་ཡིན། ང་ཚོས་ དེ་རུ་ལྟ་ན་ཡ་ཚང་མ་བུ་རེད་ཤག་ད་ང་ཚོ་གཅིག་བུ་གཅིག་བུ་མོ་བཞི་རེད་ཤག་ཡ། ཨ་ནི་སླེབས་ད་ག་ཚོད་ར་མ་སླེབས་རང་སླེབས་རེད་ཤག་ང་འོ་ད་མེད་ད་བསམ་བློ་བཏང་ཚོ་ཁ་ཤས་སླེབས་ལ་ང་ཚོ་ཡི་ད་བརྙན་ཐུང་ལས་སླེབས་ར། ཁོ་ཚོ་ལ་ཝེལ་ཀམ་བྱས་ནས་ག་ཚོད་ང་ཚོ་བརྙན་ཐུང་ལེན་གི་ར། ང་ཚོ་ཨོ་རི་ས་མི་མང་ཕྱི་ལོགས་ཡོད་རྒྱུ་ཕྱི་རྒྱལ་ཁག་ཡོད་རྒྱུ་སྙིང་རྗེ་ལྟ་གི་ར། ཁོ་ཚོས་ཁོ་སྙིང་རྗེ་ཁོ་ཚོ་ཨེ་འདྲས་འདི་བལྟས་ཤག་ཁོ་ཚོ་གི་བརྙན་ཐུང་ཨེ་འདྲས་ལེན་ཤག་ཨེ་འདྲས་འདི་བལྟས་ཤག་ཁོ་ཚོ་ཨེ་འདྲས་རེད་ཤག་ཁོ་ཨེ་འདྲས་ལ་ཡོད་ར། སྙིང་རྗེ་འོ་དེ་ང་ཚོ་བལྟས་ཡོད་ཡ། དེ་སྐོར་ནམ་ཡིན་ལ་ཁོ་ཚོ་ཨ་ཅེ་ལྟོས་ར་སྙིང་རྗེ། ཨ་ཚང་མ་འདྲེ་སྐུ་དེ་རེད་ད་ནི་ར། ཨ་ནི་ཨོ་རྣམ་རྒྱལ་འགྲོ་ཡིན་ན་སྙིང་རྗེ་ཨེ་མི་ཚོགས་པ་ལ་ག་རེ་ཡིན་ནའི་ཡ་ཡིན་ནའི་མ་ཡིན་ནའི་ཁོ་རང་སེམས་ཤུགས་དཔེ་ཡོད་རེད། ཨོ་རྣམ་རྒྱལ་ཨ་ནི་ལ་ད་40+ད་ཐོབ་ར། ད་ཨོ་རི་ས་ལོ་མང་པོ་ཅིག་ཐོབ་ར། ཨ་ནི་ཚོར་བ་ག་འདྲ་འགྲོ་ཞིག་འདུག་དགའ་སྣང་། ད་ཉི་མ་ཇི་སྲིད་ནས་ཤོར་བསྡད་འོ་ར། ད་ལོ་གཅིག་ཐོབ་རེད་ར། ཨ་ནི་འདི་ཀྱང་ཡུན་རིང་པོ་ཤོར་རེད། ད་ད་ནི་པཱ་ལགས་ཀྱིས་40+ནང་པཱ་ལགས་ཊིམ་འདི་ད་ནི་ཐེངས་དང་པོ་རེད། ཨ་ནི་འདི་རེད་རེད། ཐེངས་དང་པོ་བཀྱག་ནི་ང་ཚོ་དཔེ་དགའ་སྣང་བྱུང་སོང་། ཨ་ནི་འདི་ང་ཚོ་མི་མང་ཚང་མ་ཁོང་ཚོ་ལེན་ག་ལེ་དེ་ལ་ཕེབས་བསུ་ལ་བཏང་ན་ཁོང་ཚོ་སླེབས་རོགས་ཚོ་ཕ་ནི་ད་སྐར་མ་5ནང་ལ་ཚུར་སླེབས་ས་རེད། ཨ་ནི་འོ་འདི་ང་ཚོ་མི་མང་ཚང་མ་དེ་ལེན་ག་ལེ་དེ་བཞག་འོ་འདི་ཐུགས་རྗེ་གནང་ལ་ཡིན་རོ། ཐུགས་རྗེ་གནང་། ཚང་མ་ལ་དཔེ་དགའ་བོ་བྱུང་སོང་། དང་པོ་དེ་ལ་ང་ཚོ་དེ་རིང་ཨོ་རི་ས་གི་གཞིས་ཆགས་ཕུན་ཚོགས་གླིང་དེ་ང་ཚོ་ད་ཀེམ་ལྔ་གི་འཁོར་ས་ཡོད་ན་མེད་ན་ཚང་མ་བདེ་ལེགས་བདེ་ལེགས་ཕེབས་བསུ་ལ། ཨ་ནི་ང་ཚོ་དེ་རིང་འདི་ལ་དགའ་བའི་དགའ་རབ་སྡུག་པའི་སྡུག་རབ་གཉིས་ཡོད་རེད་ད། ཨ་ནི་གཞིས་ཆགས་ཀྱི་ད་ལྟ་རྒྱབ་སྐྱོར་བྱེད་མཁན་དཀྱིལ་འཁོར་ཨ་བསྟན་འཛིན་གྲགས་ལྡན་ལགས། ཁོ་རང་གི་འདས་གྲོངས་འགྲོ་བའི་དེ་ལ་ང་ཚོ་གི་ཨ་ནི་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་འདི་ང་ཚོ་ཞུ་འདོད་བྱུང་། ཕོ་གསར་གཞིས་ཆགས་ཀྱི་ཕོ་གསར་ལོ་གཞོན་པ་ངོས་ནས་ཨ་ནི་ཨ་ཕ་ངོས་ནས་ཚང་མ་མི་མང་ངོས་ནས་རོ། ཨ་ནི་གཉིས་པ་དེ་ལ་ང་ཚོ་ད་དགའ་བའི་དགའ་རབ་ཅིག་ང་ཚོ་ཐོབ་བསྡད་རོ། སྐབས་དེ་ཨ་ཕ་ཀབ་ད་ལོ་2024ཅམ་པིན་འདི་ཨོ་རི་ས་གི་ཨ་ཕ་ཚོ་གིས་ལེན་བཞག་འདི་ལ་དཔེ་མི་སྲིད་དགའ་བསུ་ཡོད། ཨ་ནི་མུ་མཐུད་ལེན་གྱི་རེད་བསམ་གྱི་འདུག་བོད་རྒྱལ་ལོ། ཚང་མ་ཡག་པོ་རྩེས་སོང་། ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ས་ཡག་པོ་རྩེས་སོང་། ནེ་ཝ་ར་ཨོ་རི་ས། ཡག་པོ་རྩེས་སོང་། དེ་ད་ང་ཚོ་འགྲོ་ཡིན་ན་དེ་ད་ལྟ་སྒུག་བསྡད་ཡོད་ར། ད་ལྟ་སླེབས་མ་སོང་། ད་སྒུག་བསྡད་ཨེག་སའི་ཊེཌ་བསྡད་འདུག་ངམ་འདྲ་ཡོད་ཀྱི་འདུག་སྐབས་དེ་ལ་ཡིན་རེད་ཁ་ཅིག་ན་སོང་། ནོ་ནོ་འགྲོ། ཨེག་སའི་ཊེཌ་ཡོད་དོ། ད་ད་ལྟ་མི་མ་སོང་ད་སྒུག་དུས་མི་མང་པོ་སླེབས་ཤག་ད་དེ་ལ་ད། ད་དེ་ང་ཚོ་40 plus tournament ཨོ་རི་ས་གི་ཕུན་ཚོགས་གླིང་ཚང་མ་སླེབས་དོ། སྦག་སྦག་ལན་གཅིག་ཕེབས་རོགས་གནང་། སྦག་སྦག་ལན་གཅིག་ཚང་མ་སླེབས་པ་རོགས་གནང་། སྦག་སྦག་ཚང་མ་སླེབས་པ་རོགས་གནང་། ཨོ་ཁེ། ད་དེ་འདྲ་འགྲོ་ཅིག་རེད་ཤག། ཨོ་ཁྱོད་ཚང་མ་congratulation། ཨོ་ཊོ་ཕི་དེ་ཨོ། ཨ་ལ་ཡེ་ཡེ་ཡེ། བཀྲ་ཤིས་པའི་དོན་གྲུབ་པའི་ཉི་མ་བཟང་པོ་ལ། ཨ་ལ་ཡེ་ཡེ། རྩ་བའི་བླ་མ་སྐུ་ཚེ་བརྟན་པའི་སྨོན་ལམ་ལན་གསུམ་རྒྱབ། ཨ་ལ་ཡེ་ཡེ་ཡེ། བཀྲ་ཤིས་པའི་དོན་གྲུབ་པའི་ཉི་མ་བཟང་པོ་ལ། ཨ་ལ་ཡེ་ཡེ། དྲིན་ཆེན་ཕ་མ་སྐུ་ཁམས་བདེ་བའི་སྨོན་ལམ་ལན་གསུམ་རྒྱབ། དེ་རིང་བཀྲ་ཤིས་ཉིན་མོ་ཡ་ལ་སོ་ཡ་ལ་སོ། ཕ་མ་སྤུན་མཆེད་འཛོམས་པའི་ཉིན་མོ་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། སྐྱིད་སྐྱིད་སོ་སོ་ལྷ་རྒྱལ་ལོ། རླུང་རྟ་དར་ཞིང་རྒྱས་པའི་བཀྲ་ཤིས། བཀྲ་ཤིས་སྨོན་འདུན་ཞུ། ཨ་ལ་ཡེ་ཡེ་ཡེ། བཀྲ་ཤིས་པའི་དོན་གྲུབ་པའི་ཉི་མ་བཟང་པོ་ལ། ཨ་ལ་ཡེ་ཡེ། ཁ་བའི་ལྗོངས་ལ་བདེ་སྐྱིད་ཡོང་བའི་སྨོན་ལམ་ལན་གསུམ་རྒྱབ། ཨ་ལ་ཡེ་ཡེ་ཡེ། བཀྲ་ཤིས་པའི་དོན་གྲུབ་པའི་ཉི་མ་བཟང་པོ་ལ། ཨ་ལ་ཡེ་ཡེ། འཛམ་གླིང་ཀུན་ལ་ཞི་བདེ་ཡོང་བའི་སྨོན་ལམ་ལན་གསུམ་རྒྱབ། དེ་རིང་བཀྲ་ཤིས་ཉིན་མོ་ཡ་ལ་སོ་ཡ་ལ་སོ། གཞིས་བྱེས་ལྷན་འཛོམས་ཡོང་བའི་ཉིན་མོ་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། སྐྱིད་སྐྱིད་སོ་སོ་ལྷ་རྒྱལ་ལོ། རླུང་རྟ་དར་ཞིང་རྒྱས་པའི་བཀྲ་ཤིས། བཀྲ་ཤིས་སྨོན་འདུན་ཞུ། དེ་རིང་བཀྲ་ཤིས་ཉིན་མོ་ཡ་ལ་སོ་ཡ་ལ་སོ། གཞིས་བྱེས་ལྷན་འཛོམས་ཡོང་བའི་ཉིན་མོ་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། སྐྱིད་སྐྱིད་སོ་སོ་ལྷ་རྒྱལ་ལོ། རླུང་རྟ་དར་ཞིང་རྒྱས་པའི་བཀྲ་ཤིས། བཀྲ་ཤིས་སྨོན་འདུན་ཞུ། སྐྱིད་པའི་ཉི་མ་བཟང་པོ་ལ། ཨ་ལ་ཡེ་ཡེ་ཡེ། བཀྲ་ཤིས་པའི་དོན་གྲུབ་པའི་ཉི་མ་བཟང་པོ་ལ། ཨ་ལ་ཡེ་ཡེ། རྩ་བའི་བླ་མ་སྐུ་ཚེ་བརྟན་པའི་སྨོན་ལམ་ལན་གསུམ་རྒྱབ། ཨ་ལ་ཡེ་ཡེ་ཡེ། བཀྲ་ཤིས་པའི་དོན་གྲུབ་པའི་ཉི་མ་བཟང་པོ་ལ། ཨ་ལ་ཡེ་ཡེ། དྲིན་ཆེན་ཕ་མ་སྐུ་ཁམས་བདེ་བའི་སྨོན་ལམ་ལན་གསུམ་རྒྱབ། དེ་རིང་བཀྲ་ཤིས་ཉིན་མོ་ཡ་ལ་སོ་ཡ་ལ་སོ། ཕ་མ་སྤུན་མཆེད་འཛོམས་པའི་ཉིན་མོ་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། གླུ་ཞིག་ལེན་དང་བྲོ་ཞིག་འཁྲབ་དང་སོ་ཡ་ལ་སོ། སྐྱིད་སྐྱིད་སོ་སོ་ལྷ་རྒྱལ་ལོ། རླུང་རྟ་དར་ཞིང་རྒྱས་པའི་བཀྲ་ཤིས། བཀྲ་ཤིས་སྨོན་འདུན་ཞུ། ཨ་ལ་ཡེ་ཡེ་ཡེ། བཀྲ་ཤིས་པའི་དོན་གྲུབ་པའི་ཉི་མ་བཟང་པོ་ལ། ཨ་ལ་ཡེ་ཡེ། ཁ་བའི་ལྗོངས་ལ་བདེ་སྐྱིད་ཡོང་བའི་སྨོན་ལམ་ལན་གསུམ་རྒྱབ། ཨ་ལ་ཡེ་ཡེ་ཡེ། Oh, Jojo, congratulations. Oh, Jojo, congratulations. Jojo, congratulations. Thank you, thank you. Oh, yeah. Oh, yeah, yeah, yeah. Jojo, congratulations, Jojo. Joanti, congratulations. Joanti, congratulations. Oh, Jojo, congratulations, Jojo. Chureshi, congratulations. Jamila, congratulations. Chu Mingyur, congratulations, Chujo. མི་དཔེ་མང་པོ་སླེབས་འདུག་མི་ཧང་སང་ཡག་པོ་སླེབས་ཤག་ རྒྱབ་ལ་འགྲོ་གི་ཡིན་ན་ཚེ་བརྟན་བསྟན་འཛིན་བྱ་བྲལ་ལགས་ཀྱི་པར་ཅིག་འདི་ཅིག་བཞག་བཞག་དཔེ་ཡག་པོ་བརྩིས་སོང་། ཡག་པོ་དཔེ་འདུག་ཕི་རི་ཀིག་དཔེ་ཡག་པོ་ཞུས་སོང་། ད་ད་ལྟ་དེ་གསོལ་ཇ་དང་མངར་མོ་དེ་ཚར་སོང་ན། ཨ་ནི་སྐུ་མགྲོན་རྣམ་པ་རྒྱབ་ལོགས་ལ་ཞལ་ལག་ཡོད། ཞལ་ལག་གྲ་སྒྲིག་ཡོད། ད་ཏོག་ཙམ་ཕྱི་པོ་ཆགས་སོང་བ། ཡིན་ན་ཡང་ད་ཞལ་ལག་གྲ་སྒྲིག་ཡོད། ཨ་ནི་ལྷོད་ལྷོད་ཅིག་རྒྱབ་ལོགས་ལ་ཕེབས་རོགས་གནང་ཚང་མ། རེད་རེད། ད་སྐུ་མགྲོན། དངོས་གནས་དྲང་གནས་ཀྱི་གྲ་སྒྲིག་ཧ་ལས་ཡ་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྩེད་མོ་རྩེ་མཁན་དེ་ཚོ་དཔེ་སྐུ་ལས་རྒྱག་ཡ་རེད། ད་ཐང་ཆད་རེད། ད་སྐད་ཆ་མང་པོ་མ་བཤད་པའི་ཐོག་ནས་རྒྱབ་ལོགས་ལ་ཞལ་ལག་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སེ། ཨ་ནི་ཞལ་ལག་ལ་ཕེབས་རོགས་གནང་། ཨ་ནི་གྲ་སྒྲིག་དཔེ་ཡག་པོ་གནང་ཤག་ད་དེ་རིན་པོ་ཆེ་ལ་ཡིན་ན་ཡིན་ཟེར་རེད། བཀྲ་ཤིས་བདེ་ལེགས། ད་རིང་འདི་ང་ཚོ་ཕེབས་བསུ་སྣེ་ལེན། ཨ་ནི་ས་གནས་རྩེད་མོ་གོ་སྒྲིག་ཚོགས་ཆུང་དབུས་པའི་ཨ་ནི་ཚོགས་སྡེ་ཁག་གཙོ་བོ་ད་ལྟ་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན། རང་དབང་ཅན་གྱི་སྡེ་ཚན་ནང་ནས་ཡང་ཨ་ནི་རང་དབང་ལྡན་པའི་ལས་འགུལ་གྱི་ཚོགས་ཆུང་མཉམ་འབྲེལ། དེ་ག་ནང་བཞིན་སྤྱི་མི་མི་མང་ཚང་མ་གི་དགའ་བསུའི་ངང་ནས་ཨ་ནི་ང་ཚོ་ད་རིང་ཕེབས་བསུ་སྣེ་ལེན་དེ་འདྲ་བྱས་ཡི་གོ་སྐབས་འདི་རྣམ་པ་ཚོ་གིས་བསྐྲུན་པ་རེད། ཨ་ནི་ད་ལྟ་དེ་སྐབས་ཆེ་ད་ཅིག་ཡག་ད་ཅིག་འདུག་ཨ་ནི་ང་ཚོའི་ངོས་ནས་ཡང་དགའ་དགའ་སྤྲོ་སྤྲོའི་ངང་ནས་ཐམས་ཅད་རྩེད་མོ་ནང་ལ་མཉམ་ཞུགས་གནང་མཁན་ཐམས་ཅད་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མཇལ་ཁ་དེ་ཨ་ནི་མཇལ་ཁ་དཔེ་ཡག་པོ་ཅིག་རེད་རོ། བཟང་པོ་རེད། གཏམ་བཟང་རེད། ང་ཚོ་རྩེད་མོ་ནང་མཉམ་ཞུགས་བྱེད་དུས་སྟབས་མ་ལེགས་པ་ལ་ཡ་གཅིག་གཉིས་ཅིག་ཐུག་གཅིག་ཐུག་ཆགས་བཞག་རེད་བ། འདི་ལ་ཡ་ང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་བྱེད། ང་ཚང་མ་གི་རྣམ་པ་ཚོ་གི་ད་རྩེད་མོ་ནང་མཉམ་ཞུགས་བྱས་བྱས་གོ་ཆོད་བཞག་ཟེར་ཡ་འདྲ་བོ་ཞིག་ཡོད་རེད་བ། ད་དོན་འགྲུབ་བཞག་འོ་དེ་བྱེད་དུས་དགའ་དགའ་ངང་ནས་ཡང་བསྐྱར་སླར་ཡང་ཐུགས་རྗེ་ཆེ། འདི་ན་ང་ཚོ་ཐམས་ཅད་འཛོམས་འཛོམས་བྱེད་བྱ་རྒྱུ་འདི་ཡང་ཧ་ལས་པའི་གི་གནད་འགག་གཙོ་བོ་རེད། རྡོག་རྩ་གཅིག་སྒྲིལ་དང་རྒྱབ་སྐྱོར་གྱི་མཚོན་བྱེད་ཀྱི་མི་རེ་ངོ་རེ་ནས་ཡང་ཨ་ནི་འདི་ན་ལ་ཡང་ཡོང་བྱས་ད་ཕེབས་བྱས་རོ། ཨ་ནི་ཁ་བཏགས་སྒྲོན་ཡ་རེད་ད་ལ་སོགས་པའི་གི་དུས་ཤིག་ཡོང་དུས་ད་ལྟ་འདི་ནང་བཞིན་ཞལ་ལག་གི་དེ་ལ་བ་སེང་ད་ལྟ་ཀེམ་གསུམ་པ་ཀཿ་ཐོག་སྤྲུལ་སྐུ་ཁོང་གིས་དགའ་དགའ་སྤྲོ་སྤྲོ་ངང་ནས་ཞལ་ལག་གི་ཨ་ནི་ཁ་སོ་གོ་སྒྲིག་དང་སྦྲགས་ནས་ཕེབས་ཡ་བཅར་ཡ་དེ་འདྲ་ཅིག་གི་གསུངས་ཡོད་རེད། འོ་དེ་འདི་ང་ཚོ་ཐམས་ཅད་ངོས་ནས་ད་མཉམ་དུ་ལ་ནུས་པ་མཉམ་སྤུངས་བྱས་བྱས་དུས་ཤིག་འདི་ཨ་ནི་ཡག་པོ་ལ་ཡག་པོ་གི་ང་ཚོའི་ངོ་སོ་དང་དེ་བསྟོད་ར་དང་ད་ཅིག་ཐུགས་རྗེ་འཚམས་འདྲི་ཐམས་ཅད་དེ་བྱེད་དགོས་དེ་གལ་ཆེན་པོ་མཐོང་འདུག་དེ་འདི་ལ་ཡང་ཐམས་ཅད་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་མང་པོ་ཅིག་ཐོབ་ར། སྔོན་མ་ཅིག་སེམས་ཐེངས་མ་གཅིག་ཐོབ་ར། ལུང་སྟོང་གི་ཅིག་ད་འདི་ནས་ལོ་གཅིག་གཉིས་ཁོ་ར་ང་ཚོ་རྒྱལ་རོལ་ཆ་ས་འདི་ག་ལ་ཅིག་རྒྱལ་རོལ་ཆེ། ཨ་ནི་དགའ་སྣང་གི་ཚོར་བ་དེ་ག་འདྲ་ཅིག་ཞིག་ད་ལོ་མང་པོ་ཅིག་ཐོབ་ར། ཨ་ཕ་ཊིམ་གི་ཐེངས་དང་པོ་ཆུ་རེད། 40 པ་ལ་སི་དེ་ཡ། ཨ་ནི་ཅིག་གི་ར་ཚོར་བ་དེ་ག་འདྲ་ཅིག་ཞིག་ད། ང་ཚོ་ལཱསྚ་ཊའིམ་དུ་མེ་ཇར་ཀབ་འདྲ་བོ་དེ་2012། 2012ལ་ར་དེ་རྒྱལ་ཆེན་པོ་གི་ཊོར་ན་མེན་ཊི་རེད། དེ་ང་ཚོ་ཐོབ་རེད། དེ་རྗེས་ལ་དེ་དམིགས་བསལ་ཀབ་དེ་ལས་ཐོབ་པ་དེ་བྱུང་ཡོད་མ་རེད། དེ་རྗེས་ལ་དེ་2021ད་ལན་ང་ཚོ་པཱ་ལགས་ཀྱི་ཝོལ་ཌི་ཀབ་ཅིག་རེད། ཨ་ནི་གཉིད་ལམ་འདྲ་བོ་ཞིག་གཉིད་ལམ་འདྲ་བོ་ཞིག་བྱུང་སོང་། ད་དེ་ནས་དང་པོ་འགྲོ་དུས་བ་ལ་ཅིག་ཊིམ་ཨོ་རི་ས་གི་མིང་ཁྱེར་ནས་ཅིག་གཞིས་ཆགས་མིང་ཁྱེར་ཕྱི་ལོགས་ནས་གཅིག་གཉིས་ཅིག་བྱས། ཊིམ་ཡག་པོ་ཅིག་བཟོས་འགྲོ་ཡ་གི་བསམ་བློ་ཅིག་བྱས་པ། ད་ཐོབ་པའི་གི་རེ་བ་དེ་ཚང་མ་བྱེད་རོགས། ཡིན་ན་ཐོབ་ཀྱི་རེད་ལབ་ནས་ཅིག་དམིགས་བསལ་གྱི་ཅིག་ཤུགས་གཏོར་ཅིག་གཏོང་ཡ། ཡིན་ན་ཐོབ་ཀྱི་རེད་ལབ་ནས་ཅིག་ཀོན་ཕི་ཌེན་སི་དང་པོ་ནས་ཁོ་རང་ཅིག་དེ་འདྲ་དམིགས་བསལ་ཡིན་ན་རེ་བ་ད་ཡོད་རེད། ད་འདི་ལོ་ཏག་ཏག་ཅིག་ད་འགྲུབ་འགྲོ་འདུག་ག་ལ་ཅིག་ཡིན་འདུག་ལགས་སོ། ཅིག་ར་མཐའ་མ་དེ། ད་མཐའ་མ་དེ་ག་རེ་ཡིན་ལབ་ན་སྙིང་རྗེ་དང་ཚུལ་དང་གོལ་ཀི་པར་དེ་གྲགས་ཅན་ཁོ་རང་འདྲ་བོ་ཡིན་ན་མེད་པ་ཆགས་ར། སྙིང་རྗེ་དང་འོན་ཏེ་ང་ཚོ་སེམས་པ་བློ་ཕམ་ད་ཡོད། ད་འོན་ཏེ་བྱུང་དུས་སྙིང་རྗེ་ད། གེམ་འདི་ཙམ་བཤད་ཡིན་འགྲོ་ལ་མེད་འགྲོ་ཁོ་བསམ་གྱི་ཡ། ཨ་ནི་སྙིང་རྗེ་ཏོ་ཁོ་གི་ཨ་ཅག་འགྲོ་ལས་ཨ་ནི་གེམ་འདི་ཙམ་མ་བཤད་ཁོ་རང་མི་རང་རྩེ་རུ་བྱེད། ཨ་ནི་འདི་དུས་ཆུ་ཆུ་ཡིན་ས་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་ར། སྙིང་རྗེ་འོན་ཏེ་ག་འདྲས་སུ་ས་ཆུ་ཆུ་འདི་ཆུ་ཆུ་འདི་གེམ་ཚང་མ་ར། སྐད་ཆ་ད་མང་པོ་བྱུང་ཟེར་བ་ཁ་ཤས་དེ་ཅིག་ཁ་སང་འབྲེལ་བྱེད་རུང་དེ་ཡང་ཅིག་ཡིན་ཏེ་ཁོ་ཚོ་གི་ཅིག་མི་ཐུབ་མི་ཅིག་ག་འདྲས་ཟེར་ཐུབ་སོང་ལ་ཡ་དེ་འདྲས་ཅིག་སྐད་ཆ་རེ་རེ་ལབ་ཀྱི་འདུག་ཟེར་ཏེ་ཧ་གོ་མ་སོང་བ། ང་ཚོ་ཞེ་པོ་གོ་མ་སོང་། དེ་ང་ཚོ་ཚོ་སྤུན་ཚང་མ་དཔེ་བསམ་པ་འགྲོ་ཅིག་ཤོད་ཤེས། ག་འདྲ་རེད་ཟེར་བ་ན་ཨེ་འདྲ་བསམ་བློ་འགྲོ་ཅིག་ཤོད་དགོས། ཕྱི་ལོགས་ནས་མི་མང་པོ་ཅིག་གིས་མི་མཐུན་ལ་བསད་དགོས་རེད་ལབ་ཡ་འདྲ་བོ་ད་ལྟ་ཅིག་ཡོད་རོགས་སོང་རང་འདུག་ལ་ཡ་ཅིག་བསམ་བློ་ག་རེ་འཁྱེར་ནས་སླེབས་དགོས་དེ་ཡང་ཅིག་མི་མཐུན་ལ་སྒྲུབ་དགོས་རེད་ལབ་ཡ་འདྲ་བོ་ཅིག་མང་པོ་ལབ་འདུག་བ། ཡིན་ནའི་ང་ཚོ་ཅིག་ད་ལྟའི་སྐད་ཆ་སྐྱོན་འདུག་ལ་ཡོད་མེད་དེ་ནི་སྐད་དེ་སོང་ཙང་དེ་ཚང་མ་ཚོ་ཡིན་ནའི་འབྲེལ་བ་ཡོང་བསམ་གྱི་མེད། དེ་ནས་ཕྱིས་སུ་ཁོང་ཚོ་ནང་མི་དེ་ཚོས་ཀྱིས་ཅིག་ཤུགས་བརྒྱབ་ནས་ལབ་དུས་ག་ལ་རོ། ཨ་ནི་ངས་ལབ་མ་ཤེས་ནས་འགྲོ་ཡང་ད་མི་ཁྱོན་ནས་རང་སེལ་གྱི་ཅིག་ཡང་བསམ་ཚུལ་འདྲ་བོ་ཅིག་སླེབས་སོང་། ང་ཚོ་འགྲོ་སྟངས་ཨ་ནི་འདྲ་ཞིག་རེད་ཤག་ང་དོན་ལ་གཅིག་ཡིན་གྱི། ང་དོན་ལ་ཟེར་ག་རེ་ཡིན་ལབ་ན་གེམ་ལབ་འདི་ཡོད་ཅི་རོ། ཨེ་ཁ་སང་གི་གེམ་ལ་ཡང་ལོ་ཆུང་བ་བྱེད་ཐུབ་རེད། ལོ་རྒན་པ་བྱེད་ཐུབ་མ་རེད་མི་འདུག་འོ་འདི་སྐོར་ལ་ཨ་ནི་ད་ལོ་ཆུང་བ་འདི་བསླབ་བྱ་རོ་ན་ག་རེ་ཡིན་ན་ཅིག་ག་ན་ད་ད་ལན་ཨལ་ཕ་ཀབ་ད་ཡིན་གྱི་ང་ཚོ་ཨོ་རི་ས་ཐོབ་ར་ཡིན་གྱི་པས་ཁོ་རང་ལོ་ཆེན་པོ་རྐྱང་རྐྱང་ར་ཁོ་རང་ཚོ་གི་གེམ་ལ་མེན་ད་སོ་སོ་གི་ཨིན་ཊ་རེ་སི་ནས་འདི་ར་འོ་འདི་ག་འདི་ཅུ་ཅིག་ལབ་རོགས་ཞུ། ད་ལོ་ཆུང་བ་འདི་ཚོ་གལ་ཆེ་ཤོས་ད་ཅིག་སོ་སོ་གཟུགས་པོ་བདག་པོ་རྒྱག་ཡ་དེ་ན་ནི་ཉིན་རེ་ཉིན་རེ་ལ་སྦྱོང་བརྡར་དེ་རེད་བསམ་གྱི་འདུག་རྩེ་ཡ་ད་སུ་ཡིན་ན་རྩེ་གི་རེད་བ། དེ་ནས་རྩེ་མཁན་ནང་ལོགས་ལ་ཁྱད་པར་ཞེ་པོ་དེ་ཀུ་དེ་ཟླ་བ་གསུམ་བཞི་སྔོན་ལ་སྦྱོང་བརྡར་ག་འདྲ་བྱས་ཡོད་མེད་ལ་རག་ལས་ཡོད། ང་རང་ཚོ་གཞིས་ཆགས་སུ་གེམ་ཆེན་པོ་སྡོད་མཁན་ཡིན་ན་ཡོད་ཀྱི་ཁོ་འགྲོ་ཡ་ད་སུ་ཡིན་ན་འགྲོ་ཡ་ཡོད་རེད། རྩེ་ཡ་ད་སུ་ཡིན་ན་ཁོ་རྩེ་གི་རེད་བ། དེ་ནས་ཡག་པོ་རྩེ་ལ་ཁོ་ཟླ་བ་གསུམ་བཞི་སྔོན་ལ་ཅིག་སྦྱོང་བརྡར་ཡག་པོ་ཞིག་བྱེད་དགོས་རེད། ད་ངས་བྱས་ན་ཉི་མ་གཅིག་བྱས་གཉིས་བྱས་ཆག་འགྲོ་བྱ་གཟུགས་པོ་དཀའ་ངལ་འཕྲད་དུས་ཡང་ཁ་ཤས་གིབ་ཨབ་འགྲོ་ཞིག་100%ཅིག་སྦྱོང་བརྡར་མ་བྱས་ཞིག་རེད། དེའི་སྟེང་གི་ང་ཚོས་ཅིག་དམིགས་བསལ་ཅིག་མ་འོངས་པ་ཊོར་ན་མེན་ཊི་འདི་འདྲ་ཞིག་ནང་སླེབས་དུས་ཡང་རྩེ་ཐུབ་པོ་མ་རེད། གལ་ཆེ་ཤོས་དེ་ད་སྦྱོང་བརྡར་རེད་བསམ་གྱི་འདུག་དཀའ་ལས་རྒྱག་ཡ་ཅིག་རེད། ཨ་ནི་ད་ད་རེས་ཨོ་རི་ས་ད་ལོ་མང་པོ་ཞིག་ཐོབ་རེད། ཨལ་ཕ་40+འོ་འདི་ཆེ་ཆེ་དགའ་བསུ་ཡོད་ར། ཨ་ནི་ད་དུང་སོ་སོའི་ཐོག་ནས་སེ་ལུ་ཅིག་ཡོད་ཆེ་ཆེ་ལ། ཆེ་ཆེ་ན། ད་མི་འདི་ལ་དེ་ང་མི་འདི་ལ་ཡིན་པས། ཨ་ནི་ད་རིང་ང་ནི་ད་ཁ་ལོ་རེད། ཨ་ཕ་ཨ་ནི་ཝོལ་ཀབ་ཁོང་ཚོ་ང་ཚོ་ཨོ་རི་ས་ཕུན་ཚོགས་གླིང་གི་ད་ང་ཚོ་ད་རེས་མཉམ་ཞུགས་ཤིག་ཨ་ནི་ཁོ་རང་ཚོ་ཐོབ་མི་ལེ་ར། ད་འདི་གཅིག་ལ་ད་ན་ནི་གཅིག་ཕྱོགས་གཅིག་ལ་ད་ང་རང་ཚོ་སེམས་པ་སྡུག་པོ་གི་གཅིག་རེད་ར། ཨ་ནི་གཅིག་ལ་ད་ན་ཁོ་རང་ཚོ་གི་ད་མཉམ་ཞུགས་ཤིག་ལ་འདི་ལ་ཁོ་རང་ཚོ་གི་པར་ཊི་སི་པེ་ཊི་ཡག་པོ་དཔེ་བྱས་ནས་ད་ཚང་མ་ང་ཨ་ནི་ཐོབ་མི་ལེ་རེད། ང་དང་པོ་ཉིད་ལ་ཚང་མ་ལ་ང་ཐུགས་རྗེ་གནང་ཞུ་ར། ང་ད་ནི་འདི་ལ་ད་ཟེར་ཞུ་ར། ད་ཁོང་གིས་ད་ང་ཚོ་གི་ལཱསི་ཊི་གི་ད་ང་ཚོ་མཐའ་མ་གི་ད་ང་ཚོ་གི་འགྲན་བསྡུར་ལ་ཨ་ནི་ཁོ་རང་གི་ད་ཁ་ལོ་རེད། གོལ་འདི་ཁོ་རང་གི་གཉིས། འོ་དེ་ཁོ་རང་གི་རང་བླུགས་ར། འོ་དེ་ནི་དཔེ་ཡག་པོ་བྲིས་ཟེར་ར། ཨ་ནི་འདི་ལ་ད་ང་མི་འདི་ལ་ནི་ཁོ་རང་ལ་ཅིག་ཏིས་ཅིག་ལ་ད་ལན་ར། བཀྲ་ཤིས་བདེ་ལེགས། དང་པོ་འདི་ལ་ལཱསི་ལ་ངས་གོལ་གཉིས་བླུགས་ཡོད་ནས་ད་ཡིན་ནའི་སྤྱིར་བཏང་གི་གོལ་ལ་དེ་མི་གཅིག་ག་ཅིག་མ་རེད། ད་དེ་ཊིམ་ཡོངས་རྫོགས་ཀྱི་དཀའ་ལས་བརྒྱབ་ནས་ཕའི་ནལ་བར་དུ་སླེབས་ཡ་ཡིན་ན་རེད། ད་མ་ཡི་བ་ནས་བྱས་ནས་ཕྱི་ལོགས་ལ་ང་ཚོ་སྐད་རྒྱག་ནས་ཡིན་ན་རེད། འདི་བརྩེ་བའི་མི་མང་ཚང་མ་ཡིས་རྒྱབ་སྐྱོར་བྱས་ཡ་དང་། འདི་ཚང་མ་ཅིག་དམ་འཛིན་ཡག་པོ་བསགས་ནས་གཞི་ནས་གོ་སྐབས་བྱས་ཏེ་ཕའི་ནལ་དེ་བར་དུ་སླེབས། འདི་ནང་བཞིན་གོལ་བླུགས་ཐུབ། གོལ་བླུགས་ཐུབ་ཟེར་ང་རང་དཔེ་སེམས་པ་དགའ་ཚོར་ཡོད། འདི་བྱས་ནས་ཅིག་འབྲས་བུ་འདྲ་བོ་ཅིག་རག་རེད། ཨ་ནི་ད་འདི་ད་རེས་གོ་སྐབས་འདི་ཟིན་ནས་ད་ཨོ་རི་ས་སྤྱིར་བཏང་གི་ད་ང་ཚོ་ཅིག་རྩེད་རོགས་པ་ཅིག་ནི་ད་ཁོ་ཚོ་བྱེད་རོགས་བྱེད་ཁོ་རང་ང་དཔེ་ཐག་ཉེ་བོ་ཡིན། ད་འདི་བློ་ཕམ་ད་དཔེ་ཆེན་པོ་རེད་དེ། ཡིན་ན་ཡང་ད་ང་ཚོ་གི་དེ་ནས་ཅིག་ཡང་ང་ཚོ་གི་ཅིག་ཕག་ལེ་སན་ཁ་ཤས་ཤིག་ལེན་ཡ་ཅིག་དང་། འོ་དེ་ཚོ་ཅིག་སེམས་པ་ལ་བཞག་ན་དེ་ཡིན་ན་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་གཉིས་དེ་ནི་ད་ལྟ་གཞོན་སྐྱེས་མང་པོ་དེ་ཚོ་གལ་སྲིད་རྩེད་མོ་རྩེ་མཁན་ཡོད་རེད། ཡང་རྩེད་མོ་མ་རྩེ་འདུག་བསྡད་བསྡད་མཁན་ཡོད་རེད། ཨ་ནི་ཁོང་ཚོ་ལ་ཏིས་ང་ཚོ་ཨིན་སི་པ་ཡར་བྱེད་ཐུབ་ན་འོ་དེ་ང་ཚོའི་དམིགས་ཡུལ་རེད། ཨ་ནི་འདི་ཕལ་ཆེར་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ར། ད་ག་རང་ཡིན། ཐུགས་རྗེ་གནང་། དེ་རིང་ཨལ་ཕ་གི་པཱ་ལགས་ཀྱི་ཀབ་དེ་ཨ་ནི་ང་ཚོ་ཨོ་རི་ས་ཐོབ་ནས་དེ་རིང་དེ་དང་པོ་ལས་རེད། ད་རེས་སུ་ཨ་འདི་གི་ང་ཚོ་ཚང་མ་ད་མི་མང་ཚང་མ་ད་རྩེད་མོ་ཚོགས་པ་རྒྱབ་སྐྱོར་བྱས་ནས་ནི་དེ་ལ་སླེབས་རེད། ཨ་ནི་དེ་རིང་ཅིག་དམིགས་བསལ་ཅིག་ཡང་སེམས་པ་སྐྱོ་བ་ཅིག་ལ་ནི་ང་ཚོ་གི་བསྟན་འཛིན་གྲགས་ལྡན་ཨ་ནི་གོ་ལ་ཐ་ལ་ནས་ཡིན་པའི་ཨ་ནི་ཨོ་རི་ས་གི་ཀི་བོར་དེ་གི་ཁོ་རང་ཨ་ནི་འདས་གྲོངས་ལ་ཕྱིན་རེད། ཨ་འདི་བློ་ཕམ་པོ་འདྲ་བོ་ཞིག་འདུག་ཨ་ནི་སྤྱིར་བཏང་ནས་ཀབ་དེ་དགའ་ཚོར་འདྲ་བོ་བྱས། ཨ་ནི་ཧ་ད་ཀབ་དེ་དེ་སླེབས་དུས་ག་ནས་མི་མང་ཚང་མ་ཨ་ནི་སེམས་པ་སྐྱིད་པོ་བྱས་ནས་ནི་དགའ་སྣང་ཅིག་ལོག་སོང་། ཡིན་ནའི་སེམས་པ་སྐྱོ་བ་ཅིག་ལ་ད་དེ་ག་རང་རེད། བསྟན་འཛིན་གྲགས་ལྡན་ལགས་ཁོ་རང་མེད་པ་ཆགས་ནས་དེ་འདྲའི་སྐུ་ལུས་དེ་འགྲོ་རེད། འདི་དཀའ་ལས་ཁག་པོ་བྱུང་སོང་། ཡ་ཡ། ཨ་ནི་ཚང་མ་ད་མི་མང་ཚང་མ་ཧ་ལས་པ་མི་མང་མང་པོ་སླེབས་ཤག་ཨ་ནི་དགའ་བོ་བྱུང་ཤག་ད་རྩེད་མོ་ཚོགས་པ་བརྒྱུད་ནས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཡ་ཡ། ཐུགས་རྗེ་གནང་། མང་པོ་ལ། བཀྲ་ཤིས་བདེ་ལེགས་ཡིན། ང་གྲོངས་ཡིན་ན་ག་ལ་འོང་སོང་སང་ཉིན་རྗེས། གོལ་ཀི་པར་ང་མཐོང་གི་ཡོད་ར། ང་རང་དངོས་སུ་ང་མཐོང་གི་ཡོད། ག་ལ་འོང་སོང་ངའི་ཁྱོ་ག་ཁོང་ཚོའི་ཊོར་ན་མེན་མང་པོ་འགྲོ་དུས་ངས་མཐོང་བཞིན་པ་ཡིན། ད་ཁོ་འགྲོ་ད་རྩེད་མོ་དེ་ལ་ཡང་མེད་པ་འགྲོ་ཆགས་ཙང་སེམས་པ་ཡིན་ན་དཔེ་བློ་ཕམ་བྱུང་སོང་ཡ། ཁོ་གཅིག་པུ་མ་རེད། ཁོ་གི་སྐྱེ་དམན་ཚང་མ་ང་སྤུ་གུ་ཚང་མ་ད་ལྟ་ང་རང་དངོས་སུ་མཐོང་ཡོང་གི་འདུག་ཡ། འོན་ཏེ། ད་འོན་ཏེ་ལན་ཡིན་ནས་བློ་ཕམ་དཔེ་བྱུང་སོང་། ཁོ་འགྲོ་གི་མེད་ཆགས་ནས་ཡ། ང་འགྲོ་ཡིན་ན་ང་རང་དངོས་སུ་མཐོང་གི་ཡོད་ར། ཨ་ནི་ད་ཉིན་རྗེས་ང་ཡི་སེམས་པ་དཔེ་སྐྱོ་སོང་། ད་ནི་འོན་ཏེ་མ་ཟད་ད་ང་རང་ཚོ་ཨོ་རི་ས་མིང་གི་ཐོག་ནས་ད་ཉིན་རྗེས་རྩེད་མོ་རྩེ་རེད། འོན་ཏེ་ང་དགའ་བསུ་ཡོད། ཐུགས་རྗེ་གནང་ལན་ཡིན་ལ་ཡ། འོན་ཏེ་ལན་ཡིན། ད་ང་ཚོ་ཨོ་རི་ས་ལོ་དང་པོ་ལོ་མང་པོ་ གི་སྤོབས་པ་དེ་ཡང་ཁོང་གིས་དཔེ་དགའ་བོ་བྱུང་སོང་། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཁོང་གི་སྐྱེ་དམན་དམིགས་བསལ་ང་ཁོང་གི་སྐྱེ་དམན་དང་ཁོང་གི་གཅེན་མོ་ལ་ང་རང་སེམས་སྙིང་ཐག་པ་ནས་ཡ་ཐུགས་རྗེ་ཆེ་ལབ་ཡ། འདི་སྙིང་རྗེ། ཁོང་ཚོ་གི་སེམས་ཤུགས་ཤིག་རྩེ་ལ་ནི་ཁོང་ཚོས་མུ་མཐུད་རྩེ་ར། གཞན་པ་ད་ག་སེ་ཨ་ཅག་དེ་གི་ལབ་མེད་ན་ཁོང་ཚོ་མཚམས་བཞག་བཞག་དེ་ག་རང་ལ་རྩེད་མོ་ཡ། ད་ལོ་ཁོ་གི་མིང་སྒང་ལ་ང་ཚོ་ཨོ་རི་ས་ཊིམ་གྱི་རྩེ་བཞག་འོ་འདི་དཔེ་དགའ་བོ་བྱུང་། ཐུགས་རྗེ་གནང་ལབ་ཡ། ཨ་ནི་ཀབ་དེ་ལ་ཅིག་ཅིག་ཡོང་གོ། ཕྱག་འཚལ་ཆོག་ཡོང་གོ། ཕྱག་འཚལ་ཆོག་ཕྱག་འཚལ། བསྟན་འཛིན་གྲགས་ལྡན་ལགས་བདེ་བ་ཅན་གྱི་ཞིང་ཁམས་ཐོབ་པར་ཤོག་ཡུན་མུ་མཐུད་ནས་ཡོད། བསྟན་འཛིན་གྲགས་ལྡན་ལགས། བསྟན་འཛིན་གྲགས་ལྡན་ལགས་མི་ལུས་ཡག་པོ་ཞིག་ཐོབ་པར་ཤོག་རེ་བ་ཡོད།